རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་དགུན་ཁའི་གུང་སེང་རིང་སློབ་ཕྲུག་ཚོར་བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཞ། གཉིས། ཉེ། པ། པ། ཞི། ཞེ། གྲུབ། གྲུབ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་སློབ་གཉེར་ཁང་ནས་སློབ་གྲྭའི་དགུན་ཁའི་གུང་གསེང་རིང་སློབ་ཕྲུག་ཚོར་དེབ་ཀློག་ཡག་གི་གོམས་གཤིས་འཇོག་ཐབས་ཆེད་དུ་དཔེ་མཛོད་ཁང་དུ་དེབ་རིགས་འདྲ་མིན་ཀློག་ཏུ་བཅུག་པ་དང་། གཙོ་བོ་བོད་ཡིག་ཀློག་རྩལ་ཡར་རྒྱས་གཏོང་ཐབས་ཆེད་དུ་བོད་ཡིག་སྦྱོར་ཀློག་རྒྱབ་སྟངས་ཁྲིད་གནང་བཞིན་འདུག། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་དགེ་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་གིས་བོད་ཡིག་སྦྱོར་ཀློག་ཁྲིད་སྟངས་དེ་ཡང་བོད་ཁམས་བྲག་གཡབ་ཁུལ་གྱི་ཐུན་མོང་མ་ཡིན་པའི་སྦྱོར་ཀློག་རྒྱབ་སྟངས་དེ་ཁྲིད་གནང་གི་ཡོད་ཅེས། ད་ལྟ་མགྱོགས་པ་མགྱོགས་པ་ཀློག་ཡ་ལ་སྦྱང་བ་ལ་དང་པོ་ཁོ་རང་ཡིག་རྩ་སྦྱང་ཟེར་ཏེ། སྦྱང་སྟངས་དེ་དང་པོ་ཁོ་རང་གཅིག་འབྲུ་འདོན་ཟེར་གཅིག་སྦྱང་ཡས་རེད། འབྲུ་འདོན་ཟེར་དུས་ག་ལ་དང་པོ་ཁོ་རང་ནི་གཅིག་ཚིག་གི། དཔེར་ན་རྒྱ་གར་སྐད་དུ་ཟེར་འདྲ་བ་བྱས་ན། ར་ག་བཏགས་རྒ། ཡ་བཏགས་རྒྱ། གར། རྒྱ། ག་ར་གི་གར། ས་ག་བཏགས་སྐ། ད་གི་སྐད། ད་ཞབས་ཀྱུ་དུ་ཟེར་གོ། དེ་འདྲའི་གི་དེ་ལ་འབྲུ་འདོན་ཟེར་གོ་རེད། ཨ་ནི་རྒྱ་གར་སྐད་དུ་ཟེར། འོ་འདི་རིགས་ཀྱི་མ་འདི་བོད་སྐད་དུ་ཟེར་གི་འདི་རིགས་པ་སྦྱང་། དེ་ལ་ཨ་ནི་སྡོམ་འདོན་ཟེར་གི། འོ་འདུག་སེ་ཅིག་སྦྱང་ཡས་རེད། ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་ཡིག་སྦྱོར་ཀློག་རྒྱབ་སྟངས་འདིས་ཡི་གེ་མགྱོགས་པོ་ཀློག་ཐུབ་པ་ཙམ་དུ་མ་ཟད། དཔེ་ཆ་བློ་འཛིན་སྐབས་སུ་ཡང་བློ་འཛིན་མགྱོགས་པོ་བྱེད་ཐུབ་ཡག་སོགས་ལ་ཕན་ཐོགས་ཡོད་རེད་ཅེས་དང་། སྦྱོར་ཀློག་འདི་བརྒྱབ་པའི་སྐབས་སུ་སྐད་ཤུགས་ཆེན་པོ་བརྒྱབ་ནས་ཀློག་པ་ཡིན་ན་སྒྲ་དག་པོ་ཀློག་རྒྱུར་ཕན་ཐོགས་ཡོད་རེད་ཅེས། སྒྲ་དེ་གསལ་པོ་དང་ནི་སྔོན་འཇུག་དང་རྗེས་འཇུག་ཡང་འཇུག་ད་ག་ནང་དབྱངས་བཞི་གི་སྒྲ་དེ་ཚོ་གང་ག་པ་གསལ་པོ་འདུག་ཚོ་ཕར་འཐེན་ཡག་གི་ཁྱད་པར་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དང་པོ་ཁོ་རང་ནི་པ་ཅི། ག་རེ་ཟེར་དགོས་རེད། ད་ཕ་གི་འདོན་དུས་སྐབས་སུ་དཔེ་ཤུགས་ཆེན་པོ་དེ་འདོན་དགོས་རེད། དཔེར་ན་རྒྱ་གར་སྐད་དུ་འདྲ་བ་ཡིན་ན་རྒྱ་གར་སྐད་དུ། བོད་སྐད་དུ་ཟེར་དཔེ་ཤུགས་ཆེན་པོ་དེ་ནི་འདོན་དགོས་ཡ་དེ། དབུགས་གཏན་ནས་ཤུགས་ཆེན་པོ་འདོན་པ་ཡིན་ན། དེ་སྒྲ་དེ་གསལ་པོ་སླེབས་ཡ་དེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། སློབ་སྦྱོང་གི་བརྒྱུད་རིམ་ནང་བྲིས་ཀློག་ཆེད་གཉེར་བཞི་དེ་ཡིན་པའི་ནང་ནས། སྤྱིར་བཏང་བོད་པའི་སློབ་ཕྲུག་ཚོར་དཔེ་མཛོད་ཁང་ལ་ཕྱིན་ནས་དེབ་ཀློག་ཡག་དང་། དེ་བཞིན་སོ་སོ་རང་ཉིད་ནས་དེབ་ཀློག་ཡག་གི་གོམས་གཤིས་མེད་པའི་ཞན་ཆ་ཡོད་པར་སོང་། སློབ་གཉེར་ཁང་ནས་དགུན་ཁའི་གུང་གསེང་རིང་བོད་ཡིག་ཀློག་རྩལ་ཐོག་ཤུགས་རྒྱབ་ཀྱི་ཡོད་ཅེས། དེའི་ནང་ལས་ད་ང་ཚོ་ཡང་དགུན་ཁའི་རིང་ག་དམིགས་བསལ་སློབ་ཕྲུག་ཚོ་ལ་ཀློག་ཡག་གི་རྩལ་འདྲ་པོ་དེ་ཡར་རྒྱས་བཏང་ཡག་གི་ཆེད་དུ། ཨ་ནི་སློབ་ཕྲུག་སོ་སོ་ལ་ཀློག་ཡག་གི་དུས་ཚོད་གཅིག། དེ་ནང་བཞིན་ཡང་དགེ་རྒན་ནང་ལོགས་ནས་དགེ་བཤེས་ལགས་ཚོ་ཡང་ང་ཚོ་དམིགས་བསལ་བོད་རང་གི་ཨ་ནི་བྲག་གཡབ་པའི་དེ་ཚོའི་ཨ་ནི་ཀློག་ཡག་གི་རྩལ་འདྲ་པོ་དེ་ཐུན་མོང་མ་ཡིན་པའི་བསླབ་སྟངས་ཅིག་ཡོད་རེད། དེ་ནང་བཞིན་ཡང་ང་ཚོ་སློབ་ཕྲུག་ཚོ་ལ་རྒན་གཞོན་ཕར་ཚུར་ལ་དབྱེ་བ་ཕྱེ་ནས་བསླབ་ཡག་གི་འབད་བརྩོན་འདྲ་པོ་གཅིག་བྱས། ད་གཙོ་ད་ལོའི་དགུན་ཁའི་རིང་ག་ཤུགས་རྒྱབ་པ་དེ་ཀློག་ཡག་དང་དེ་དེ་ཚོའི་ཐད་ལ་དཔེ་ཤུགས་རྒྱབ་པའི་ལས་འགུལ་འདྲ་པོ་ཟེར་ན་མི་འདུག། གོ་རིམ་འདྲ་པོ་དེ་བསྒྲིགས་པ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། གཞན་ཡང་སློབ་ཕྲུག་ཚོའི་རྒྱུན་ལྡན་སློབ་ཚན་ནང་ནས་ཞན་ཆ་ཡོད་པའི་སློབ་ཚན་ཁག་གི་ཐོག་ལའང་དམིགས་བསལ་སློབ་ཁྲིད་གནང་གི་ཡོད་ཅེས། ད་དེ་དུས་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་བྱས་པ་ཡིན་ན། དགེ་རྒན་ཚོ་ཟླ་བ་གཉིས་དགུན་ཁ་གུང་སེང་ཡིན་པ་ཡིན་ཙང་། ད་དེའི་རིང་ག་ང་ཚོས་སློབ་ཕྲུག་སྤྱི་ཡོངས་དེ་བསྡད་མཁན་ཚོ་དང་། ཨ་ནི་དེ་ལོ་གཅིག་གི་ནང་ལོགས་ལ་ང་ཚོས་ད་ཤུགས་རྒྱག་མ་ཐུབ་པའི་རིགས། དཔེར་ན་སློབ་ཕྲུག་ཚོ་ལ་སྔགས་ཕྱོགས་བློ་འཛིན་དེ་འཛིན་གྲྭ་གཞིར་བཟུང་གིས་དེ་ཚན་ཤུགས་རྒྱག་དགོས་གཅིག་ཆགས་ཀྱི་ཡོད་དུས། ཡང་དགུན་ཁའི་རིང་ག་དམིགས་བསལ་གྱི་སྔགས་ཕྱོགས་ཀྱི་བློ་འཛིན་བྱེད་ཡ་རིགས་དེ་ལ་ཤུགས་རྒྱག་པའི་གི་འབད་བརྩོན་རེ་གཅིག་བྱས་པ་ཡིན། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་སློབ་ཕྲུག་ཚོའི་སྦྱང་བྱའི་གནས་དེ་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་ཁག་དང་། གནའ་རབས་སྲོལ་རྒྱུན་ནང་གཞུང་ཆེན་མཚན་ཉིད་དང་། གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྔགས་ཕྱོགས་བློ་འཛིན། དེང་དུས་རང་གི་ནང་དབྱིན་ཇིའི་སྐད་ཡིག་ཐོག་ཚན་རིག་དང་ཨང་རྩིས། གློག་ཀླད་བཅས་སློབ་ཁྲིད་གནང་གི་ཡོད་ཅེས་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།